ངོ་དེབ་ཀྱི་དྲ་ཚིགས་དང་པོ་དེའི་ནང་ལ་ཡ་ད་ག་རེ་འཁོད་འདུག་ཞུ་བ་ཡིན་ན། ཨ་ནི་Tibet Times གི་ངོ་དེབ་ཀྱི་དྲ་ཚིགས་རེད། དེའི་ནང་ལོགས་ལ་ཡ་ད་ལྟ་ང་ཚོ་རྒྱལ་བ་དོན་གྱི་བདག་པོ་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ཨ་ནི་རྒྱ་གར་མོ་དི་མཆོག་ལ་ཡ་ཨ་ནི་ད་དགུང་ལོ་71ལ་ཡ་ཕེབས་པ་ལ་ཡ་འཚམས་འདྲི་ཞུ་བ་དང་། འོ་འདི་གི་གནས་ཚུལ་ཅིག་འདི་ནང་ལ་ཡ་བཏང་འདུག་ང་རང་ཚོ་འཚམས་འདྲི་ཞུ་དགོས་ཡི་དགོས་རེད། འདི་འདས་པའི་ད་མོ་དི་གཞུང་གི་ཨ་ནི་ཟིན་ནས་ད་ད་ལྟ་ཁོ་རང་གཞུང་གཉིས་པ་དེ་ཟིན་གྱི་ཡོད་རེད། ད་བར་ལ་ཡ་བྱུང་མ་སྲིད་ཡ་ཅིག་ང་རང་ཚོ་ད་ལོའི་ལོ་ལ་བྱུང་ཡོད་རེད། དེ་ལྷན་རྒྱས་རྣམ་པ་ཚང་མ་གི་མཁྱེན་གསལ་རེད། ང་རང་ཚོ་མཐུན་འབྲེལ་ཆེད་དུ་ལ་ཡ་ཨ་ནི་རྒྱ་གར་གཞུང་གིས་ང་རང་ཚོ་ལ་ཡ་ལག་པ་ག་ཚོད་བརྐྱང་གི་ཡོད་མེད་དེ་སྟོན་གྱི་ཡོད་རེད་ད། བྱུང་མ་མྱོང་བའི་དེ་ག་རེ་བྱུང་ཡོད་རེད་ཞུ་བ་ཡིན་ན། ཨ་ནི་སྲིད་བློན་མོ་དི་མཆོག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ང་རང་ཚོ་འཁྲུངས་སྐར་ཉིན་མོ་དེ་ལ་ཡ་ཨ་ནི་འཚམས་འདྲི་ཞུས་ཡོད་རེད། དེ་ལྷན་རྒྱས་རྣམ་པ་ཚོ་གིས་མཁྱེན་པ་གནང་རོགས་གནང་། མ་བརྗེད་པ་གནང་རོགས་གནང་། དུས་ནམ་ཡང་མ་བརྗེད་པ་གནང་རོགས་གནང་། དེ་རྒྱ་གར་གཞུང་གིས་ང་རང་ཚོ་ལ་ཡ་མཐུན་འབྲེལ་ཆེད་དུ་ལ་ཡ་ཨ་ནི་ལག་པ་བརྐྱང་གི་ཡོད་རེད་ད་ཟེར་ཞུ་ཡ་ཡིན་རེད་བ། དེ་ནས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་མོ་དི་མཆོག་ལ་ཡ་བྱས་ཙང་འཚམས་འདྲི་ཞུས་ཡོད་རེད། དེ་ནས་ངས་དྲ་ཚིགས་གཉིས་པ་དེ། ངོ་དེབ་ཀྱི་དྲ་ཚིགས་གཉིས་པ་འདི་ནང་ལ་བཏང་བཞག་ཡོད། འདི་ག་རེ་རེད་ཞུ་བ་ཡིན་ན། ང་རང་ཚོ་Tibet TV བོད་ཀྱི་དྲ་རྒྱ་གི་ཨ་ནི་བདུན་ཕྲག་འདིའི་གི་ད་གསར་འགྱུར་མཁོ་སྒྲུབ་ཅིག་བཤད་ཀྱི་འདུག་དེ་ཆུ་ཚོད་4འི་སྔོན་ལ་ཡ་བཤད་འདུག་ད་ཕྱི་ལོ་2021ཕྱི་ཟླ་9པའི་ཚེས་27ཨ་ནི་འཁྲུངས་སྐར་ཉིན་མོ་གི་ད་དགོང་དག་ཆུ་ཚོད་4ལ་དུས་དགོང་དག་ཆུ་ཚོད་7པ་ཡང་7དང་ཕྱེད་ཀ་བར་ལ་ཡ་ཨ་ནི་གསར་འགོད་གསལ་བསྒྲགས་དེ་མ་མཁོ་སྤྲོད་གནང་འདུག་འདིའི་ནང་ལོགས་ལ་ཡ་ད་མགོ་ནས་མཐའ་བར་དུ་གྱི་མ་ཅིག་ཉན་འོང་དུས། ཨ་ནི་ང་རང་ཚོ་ད་མི་མང་གི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དངོས་གནས་ཁོ་རང་མོ་དི་མཆོག་ལ་ཡ་ཨ་ནི་འཚམས་འདྲི་ཞུ་བ་གི་གནས་ཚུལ་འདི་འདྲའི་སྤུ་ཙམ་ཅིག་སྟོན་ཡ་མི་འདུག་རེད་བ། དེ་འདྲའི་བྱས་བསྡད་པ་ཡིན་ན་ཨ་ནི་རྒྱ་གར་གཞུང་གི་གཞུང་མང་གཉིས་ཀྱིས་ག་རེ་དྲན་གྱི་རེད། རེད་བ། རྒྱ་གར་གཞུང་མང་གཉིས་ཀྱིས་ཨ་ནི་གཞུང་དང་ད་མི་མང་ལ་དུས་གཞུང་མང་གཉིས་ལ་དུས་གཞུང་དང་མི་མང་ཚང་མ་བློ་སེམས་གཅིག་ལ་བསྒྲིལ་ནས་ཨ་ནི་བོད་པ་ལ་ཡ་ཚུར་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ཧི་མ་ལ་ཡ་རི་རྒྱུད་ནས་བྱས་ནས་ད་བར་ཆ་ཚང་གཅིག་གི་ད་བོད་དོན་ཐོག་ལ་ཡ་གོ་རྟོགས་མང་བ་སྤེལ་ཡ་ད་དམིགས་བསལ་གྱི་ད་ལྟ་ང་རང་ཚོ་ཡི་གེ་ལ་དྭགས་དང་འདི་བར་གྱི་རྙོག་དྲ་ཡོང་ཡ་འདི་རྐྱེན་གྱིས་ད་ང་ཚོ་རྐྱེན་ངན་གྲོགས་འཆར་ཟེར་དེ་འདི་དང་འདི་དང་ལྟ་བུ་ཨ་ནི་འདིའི་རྐྱེན་གྱིས་ང་རང་ཚོ་བོད་དོན་ཐོག་ལ་ཡ་དོ་སྣང་སྤྲད་ཡ་དང་བོད་དོན་ལ་ཡ་རྒྱབ་སྐྱོར་བྱེད་ཡ་མང་བ་དང་། ཨ་ནི་བོད་དོན་ཐོག་ལ་ཡ་ད་ཅིག་གི་ཉམས་ཞིབ་བྱེད་ཡ་མང་ང་དེ་འདྲའི་བསམ་གོ་ཡོད་རེད། ང་འདྲ་བོ་ཕྱི་ལོགས་ལ་འགྲོ་བ་ཡིན་ནའི་ནམ་རྒྱུན་ཡིན་ན་ཅིང་ཀི་ཅིང་ཀི་ཅའི་ནིས་ཅའི་ནིས་ལབ་གི་ཡོད་རེད། དེ་རིང་ཁ་སང་ཨ་ནི་ཅིག་ང་ཅིང་ཀི་མེན་ལབ་དུས་སློབ་སྦྱོང་ཡོད་པ་དེ་ཚོ་གིས་ཨོ། སྡོང་པོ་ཡོད་ཚད་ཚང་མ་ལ་ཡ་ཅིང་ཀི་ལབ་ཡ་ཡོད་མ་རེད་ད་ཟེར་ནས་བཀའ་བཀྱོན་བཏང་བ་དེ་འདྲས་བྱུང་གི་འདུག་མཐོང་སོང་། ཉམས་མྱོང་བསགས་སོང་། རེད་བ། དེ་འདྲས་བྱས་ནས་ཨ་ནི་རྒྱ་གར་ཡུལ་མ་ག་རེ་ཟེར་དགོས་རེད་ད། གཞུང་མང་གཉིས་ཀྱིས་ང་རང་ཚོ་ལ་ཡ་མཐུན་འབྲེལ་འདི་འདྲས་ཅིག་བྱེད་ཀྱི་ཡོད་རེད། ད་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་དཀོན་མཆོག་དེ་རིང་ཉིན་མོ་དེ་ལ་ཡ་ད་ལས་ཀ་གལ་ཆེན་དུས་ཆེན་ག་རེ་ཡོད་ཀྱང་རུང་། རེད་བ། ཕར་བཞག་ནས་ཨ་ནི་སྐུ་ངོ་ལགས་ལ་ཡ་ང་རང་ཚོ་ད་མོ་དི་མཆོག་ལ་ཡ་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ལ་ཡ་འཚམས་འདྲི་ཅིག་ཞུས་ན་འགྲིག་གི་འདུག་བ། འདི་མ་བྱས་པ་བྱས་ནས་བོད་ཀྱི་དྲ་རྒྱ་ནང་ལོགས་ལ་ཡ་བཀའ་ཅིག་བཏང་ནས་མ་བྲིས་ནས་སོ་སོ་བྲིས་དགོས་མ་རེད། ཁ་པར་བཏང་ཡ་ཅིག་རེད། ལན་བཞག་ཡ་ཅིག་རེད། ཨོ་ངས་པར་བཞག་འདི་ལ་ཡ་ཕར་འཚམས་འདྲི་ཅིག་ཞུས་ཤོག་དྲ་རྒྱ་ནང་ལ་ཕར་བཀྲམ་བཞག་ད་ནི། གན་མི་འདུག་བ། དེ་ནི། དཀའ་ལས་ནི་རྒྱག་དགོས་མི་འདུག་གོམ་པ་ནི་རྒྱག་སྤོ་དགོས་མི་འདུག་སྦོག་རས་ནི་འབག་དགོས་མི་འདུག་རེད་བ། ད་འདི་འདྲས་བྱེད་བསྡད་པ་རེད་བྱས་ན་ང་རང་ཚོ་ཨ་ནི་དཀོན་མཆོག་མི་ལོ་60ཙམ་ཅིག་60ལྷག་ཙམ་ཅིག་ང་རང་ཚོ་ཨ་ནི་སྐྱབས་བཅོལ་ས་ རྐུབ་བཙུགས་ས། མགོ་རྒྱུ་ས། ཟ་ས་འཚོལ་ས། གོན་ས་འཚོལ་ས། བསྡད་ས་འཚོལ་ས། རྒྱ་གར་གཞུང་མེད་ན་ད་ང་རང་ཚོ་བཙན་བྱོལ་གཞུང་དེ་ཡོད་མ་རེད་བ། དེ་འདྲའི་ཅིག་གི་བཀའ་དྲིན་ཆེན་པོ་ཅིག་གཞུང་ཅིག་གི་ཨ་ནི། སྲིད་བློན་གྱིས་ང་རང་ཚོ་ཚུར་ལ་ཡང་འབྲེལ་བ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་འཚམས་འདྲི་ཞུ་གི་ཡོད་རེད། ཚུར་འབྲེལ་བ་འདི་འདྲ་བྱེད་དགོས་རེད། འདི་འདྲ་ཅིག་བྱེད་མ་ཐུབ་ཡ་འདི་ག་རེ་རེད་སྐུ་ངོ། དངོས་གནས་ཁོ་རང་ད་མི་མང་གིས་ལབ་ཡ་ལབ་གི་ཡོད་རེད། ཨ་ནི་ངས་ད་ལྟ་བར་དུ་ལ་ཡ་ཨ་ནི་སྐུ་ངོ་ལ་ཡ་ཚིག་ངན་འདི་འདྲ་རྩ་བ་ཉིད་ནས་བེད་སྤྱོད་བྱས་མ་མྱོང་། ཁ་ཤས་ཀྱིས་ཟེར་གྱི་ཡོད་རེད། ཁྱོད་མགོ་གཉིས་ཆོད་རེད་འདུག་སྐུ་ངོ་སྐུ་ངོ་སྐུ་ངོ་ལབ་གི་འདུག་ཁ་ནས་སྐུ་ངོ་ལབ་གི་འདུག་ཨ་ནི། ག་རེ་ཟེར་དགོས་རེད། ནག་པོ་རྐྱང་རྐྱང་ལབ་གི་འདུག་ཟེར་ནས། མི་སྒེར་གཅིག་ལ་ལབ་གི་འདུག་ཟེར་ནས་ལབ་གི་འདུག་ངས་སྐུ་ངོ་ལབ་དགོས་ཡའི་རྒྱུ་མཚན་དེ་ཁོ་རང་ལོ་ངོ་20་25་ཅིག་བོད་གཞུང་ལ་ཡ་ཞབས་ཕྱི་ཞུས་ནས་བཞུགས་ཡོད་པ་དེ་ལ་ཡ་ཨ་ནི་སོ་སོ་གིས་དེ། ད་དེ་ལ་ཡ་ཐུགས་རྗེ་ལེགས་འབུལ་གསོལ་བ་ཟེར་བ་ཅིག་གི་དང་བསམ་ཤེས་བྱས་པ་སོགས་ཅིག་གི་སྐུ་ངོ་ལབ་གི་ཡོད་མ་གཏོགས་ཅིག་གི་དངོས་གནས་ཁོ་རང་ཅོ་ཆོ་མི་འདུག་ཟེར་ཡ་གི་ད་ཚིག་དེ་འདྲས་བེད་སྤྱོད་བྱེད་ཀྱི་འདུག་འདི་དང་གཅིག་པ་གཅིག་རྐྱང་གནང་གི་འདུག་འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། དངོས་གནས་ཁོ་རང་ད་དེ་རིང་སེམས་གཏིང་གི་སྐད་ཆ་ཡིན། རེད་བ། ད་གལ་སྲིད་ང་རང་ཚོ་སྐུ་ངོ་སྲིད་སྐྱོང་ཟུར་པ་འབུམ་རམས་པ་བློ་བཟང་སེང་གེ་ལགས་ཀྱི་མཐུན་འབྲེལ་ཆེད་དུ་ལ་ཡ་ནི། ཁྱེད་ག་ཚོད་བྱུང་གི་ཡོད་ཧ་གོ་གི་ཡོད་མ་རེད། ཞལ་འདེབས་མི་མང་གིས་ག་ཚོད་བསྡུ་རུབ་བྱེད་ཐུབ་ཀྱི་ཡོད་ཧ་གོ་གི་ཡོད་མ་རེད། སྒོར་མོ་10་བསྡུ་རུབ་བྱེད་ཐུབ་ཀྱི་ཡོད། 100་བསྡུ་རུབ་བྱེད་ཐུབ་ཀྱི་ཡོད། 1000 བསྡུ་རུབ་བྱེད་ཐུབ་ཡོད། 100 200་ད་ལྟ་ས་ཡ་500་བར་དུ་ག་ཚོད་བསྡུ་རུབ་བྱེད་ཐུབ་ཀྱི་ཡོད་མེད་ཧ་གོ་གི་ཡོད་མ་རེད། སྲིད་སྐྱོང་ཁོ་རང་གི་དུས་ཚོད་ཡལ་འགྲོ་ཡོད་རེད། དེ་ནས་དུས་ཚོད་ཅིག་སྤྲད་བཞག་རེད། མཐུན་འབྲེལ་ཆེད་དུ་ལ་ཡ་ཡ་ག་ཚོད་ཕུལ་ཐུབ་ཐུབ་ཅིག་ཡ་ཕུལ་ཡ་ལ་ཡ་ནི། བསྡུ་རུབ་བྱས་ཡོད་རེད། ཨ་ནི་མི་མང་གིས་དེ་ཨོ་དངོས་གནས་ཁོ་རང་ཡིད་ལུས་ཚུལ་ལྡན་རེད་འདུག་འདི་ང་རང་ཚོ་ག་རེ་ཟེར་དགོས་རེད་ད། དངོས་གནས་ཀླད་པ་ཡོད་འཇོག་ཅིག་གི་མི་གཅིག་གི་བསམ་བློ་བཏང་སྟངས་རེད་འདུག་མཐུན་འབྲེལ་ཆེད་དུ་རེད་འདུག་བསམ་ནས་མི་མང་ཉམ་ཆུང་འདི་ཚོ་གི་ཡིན་ནས་ལས་ཡར་ཕུལ་ཡོད་རེད། ད་སྐུ་ངོ་གིས་འདི་ཡིན་གྱི་ཡོད་བཞིན་ནས་ཨ་ནི་རྒྱ་གར་གཞུང་ལ་ཡར་ཕུལ་གི་མེད་ཟེར་སོགས་པ། ཕུལ་ཐུབ་ས་མ་རེད་ཟེར་སོགས་པ། ཨ་ནི་གཅིག་གི་དོན་གཅོད་འདྲ་བོ་དང་མི་མང་དཀྱུས་མ་ཕུལ་མཁན་འདི་ཚོ་གིས་ཨ་ནི་དེ་ང་རང་ཚོ་རྒྱ་བལ་འབྲུག་གསུམ་ནང་ལ་ཡ་བོད་པ་ཉམ་ཐག་ད་ཅིག་ཏོག་དབྱིབས་ནད་པ་གི་དཀའ་ངལ་འཕྲད་བསྡད་མཁན་འདི་ཚོ་ལ་ཡ་བེད་སྤྱོད་བྱེད་རོགས་བྱེད་ཟེར་གི་འདུག་ཟེར་ཞབས་ཅིག་འབོད་སྐུལ་བྱེད་ཀྱི་འདུག་ཟེར་སོགས་པ། ཨ་ནི་འདི་ང་རང་ཚོ་50%་ཉར་གི་ཡིན་ཟེར་སོགས་པ། 25་ཟེར་ད་ཅིག་15%་ཉར་གི་ཡིན་སོགས་ཟེར་སོགས་པ། ག་རེ་ཟེར་ད་ག་རེ་ཟེར་བཀའ་འཁྲོལ་ཞུ་གི་ཡིན་ཟེར་སོགས་པ་འདྲ་མི་འདྲ་གསུངས་བསྡད་ཀྱི་འདུག་བ་སྐུ་ངོ། ད་འདི་འདྲའི་མ་གསུངས། འདི་འདྲའི་གསུངས་བསྡད་པ་ཡིན་ན་ཨ་ནི་ང་རང་ཚོ་ནུས་པ་མཉམ་སྤུངས་གོམ་པ་མདུན་སྤོས་མཐུན་འབྲེལ་ཟེར་ནས་གཅིག་གསུངས་བསྡད་ཀྱི་འདུག་བ། འདི་འདྲ་རྩ་བ་ཉིད་ནས་ཡོང་གི་མ་རེད། འོ་འདི་འདྲ་ཅིག་ཞུ་འདོད་བྱུང་སོང་ལགས་སོ། ད་བཀྲ་ཤིས་བདེ་ལེགས་ཟེར་ད་རྟག་པར་ཁ་ལ་འཇགས་བསྡད་འདུག་བཀྲ་ཤིས་ཡ་དེ་ད་དོན་བདེ་ལེགས་ཅིག་གང་ཡོང་གི་མི་འདུག་སྐུ་ངོ་དེ་འདྲ་གནང་བསྡད་པ་ཡིན་ན་ད་དངོས་གནས་ཁོ་རང་བཙན་བྱོལ་བོད་གཞུང་དེ་འབོ་ལུག་ས་རེད་ད། འོ། དངོས་གནས་ཁོ་རང་། རྒྱབ་སྐྱོར་བྱེད་མཁན་ལུང་པ་དེ་ཚོ་ཡིན་ནའི་ལས་ཕར་ཕྱི་ལན་རྒྱག་ས་རེད། ཨ་རི་ཡིན་ནའི་ལས་ད་གྲོས་ཚོགས་ཚོགས་བཅུག་ཟེར་ནས་ཡི་གེ་བཏང་ཚར་རེད། ཨོ། ཐའེ་ཝན་གཞུང་ཡིན་ནའི་ལས་ཁྱེད་རང་ལ་ཡ་འཚམས་འདྲི་ཞུས་དུས་ཁྱེད་རང་གིས་གཞུང་འབྲེལ་ཐོག་ནས་སྐད་ཕར་འབྲེལ་བ་བྱས་མེད། ཐུག་གལ་དེ་ལ་ལན་བརྒྱབ་མེད་ཟེར་ནས་སྤོབས་མཐོ་པོ་བྱས་ནས་བཤད་ཀྱི་ཡོད་རེད། ད་རྒྱ་གར་གཞུང་ལ་ཡིན་ནའི་ལས་ད་ཅིག་ད་ལྟ་སྲིད་བློན་མོ་དི་མཆོག་ལ་ལས་ཡ་ནི་འཚམས་འདྲི་བཅས་ཞུ་མ་ཐུབ་ཡ། དེ་འདྲས་བྱས་བསྡད་པ་རེད་བྱས་ན། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གིས་ཨ་ནི་ང་རང་ཚོ་ལ་ཡ་ད་ལྟ་བར་དུ་ལ་ཡ། ག་རེ་ཟེར་དགོས་རེད། ད་ང་རང་ཚོ་དཔལ་འབྱོར་ཐོག་གི་ཡིན་ནའི་འདྲ། ཨ་ནི་སྲིད་ཀྱི་ཐོག་ལ་ཡིན་ནའི་འདྲ། ཚང་མ་གིས་ཚུར་ལག་པ་བརྐྱངས་བསྡད་ཡོད་རེད་ད། ཨ་རི་ཡིན་ནའི་ལས་ལག་པ་བརྐྱངས་བསྡད་ཡོད་རེད། ད་ལྟ་མང་རུ་བརྐྱང་གི་ཡོད་རེད། ཉི་མ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་གསུངས་ཡོད་རེད། འཛིན་སྐྱོང་ཉམས་མྱོང་ཞེ་པོ་ཡོད་ནའི་ལས་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ཨ་ནི་ཅིག་གི་ཉམས་མྱོང་མེད་ན། འཛམ་བུ་གླིང་གི་ཨ་ནི་སྲིད་དོན་དེ་ག་པར་འགྲོ་གི་འདུག་དེ་ཧ་མ་གོ་ན་ཨ་ནི་གོ་སྐབས་མང་པོ་ཤོར་འགྲོ་གི་རེད་ཟེར་ཡ་སོགས་པ་ད་དེ་ཚོ་དྲན་ཡོང་གི་འདུག་དངོས་གནས་ཁོ་རང་སེམས་གཏིང་གི་སྐད་ཆ་ཡིན། ད་སྐུ་ངོ་འདི་འདྲས་མ་གནང་། འདི་འདྲས་མ་གནང་། དྲང་པོ་དྲང་བཞག་དྲང་བདེན་ཐོག་ལ་ཡ་མ་གནང་རོགས་གནང་། ཨོ་ཨ་ནི་ཐུགས་རྗེ་ལེགས་འབུལ་ཞུ་དགོས་ས། དངོས་གནས་ཀྱི་ཐུགས་རྗེ་ལེགས་འབུལ་ཞུ་དགོས་ས། འོ་དེ་ཚོ་ལ་ཡ་ཞུ་རོགས་བྱེད་ཟེར་ནས། འོ་འབོད་སྐུལ་ཡིན། འབོད་སྐུལ་འབོད་སྐུལ་འབོད་སྐུལ་ཡིན། ལགས་སོ།